ར་ཡ། རེད་རེད། ཏ་རིག་11་ནས་ཏ་རིག་28་བར་པེ་ཤ་དེ་འདྲ་ཡག་པོ་རག་ར། རེད་རེད། ཨ་ནི་ཁྱེད་རང་སྦྱིན་བདག་ཚང་མ་ལ་ཅིག་ག་རེ་ལབ་ཡ་ན་ཁྱེད་རང་འདི་ན་ལབ་སང་འགྲིག་གི་རེད། ད་ང་རོགས་པ་ཅིག་ཚང་མ་ལ་ཐུགས་རྗེ་གནང་ཐུགས་རྗེ་ཆེ། ཨ་ནི། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རང་ཚོ་ཁ་སང་ནས་སྒུག་བསྡད་ཡོད་ཀྱི་ར། སྤྱི་ཟླ་8་པ་ཏ་རིག་11་ནས་ངེད་ཀྱི་ཌོ་ནེ་ཤན་སློང་ཡ་དེ་འགོ་བཙུགས་ཡོད་རེད། གཅིག་པུ་ག་ཅི་ར། ཨ་ནི་འོ་དེ་ད་རིང་པེ་ཤ་དེ་སྐྱེལ་ག་འགྲོ་ཡ་ཡིན། གཅིག་པུ་འགྲམ་ར། ཨ་ནི་རང་ཚོ་བི་ཌིའོ་འགོ་ནས་གཞུག་ད་གཟིགས་རོགས་གནང་། ཨ་ནི་གཅིག་པུ་གི་ཌོ་ནེ་ཤན་དེ་ང་རང་ཚོ་བོད་པ་མི་གི་སཔོ་ཊི་དཔེ་ཡག་པོ་གནང་སོང་། རང་ཚོ་ཌོ་ནེ་ཤན་ག་ཚོད་རག་ཡོད་མེད་ངའི་བི་ཌིའོ་ནང་སྟོན་དགོས། ལགས་སོ། ཨ་ནི་ད་ལྟ་བར་དུ་ངའི་བི་ཌིའོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་མུ་མཐུད་ནས་སཔོ་ཊི་བྱེད་རོགས་གནང་། ལགས་སོ། ཨ་ནི་གང་མང་མང་ཤེར་བྱེད་རོགས་གནང་། འགྲོ་ར། གཅིག་པུ་ག་ད་ན་ཀི་ལོ་མི་ཊར་5་འགྲོ་ཡི་གི་ད་ཨབ་ཌའུན་བརྩིས་ན་ཨེ་འགྲོ་ཞིག་རེད། ཕ་གི་སླེབས་ར་ནི་རང་ཚོ་བི་ཌིའོ་སྟོན་གི་སྟོན་གི་ཞུ་གོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ད་དེ་གཅིག་པུ་ནང་སླེབས་སོང་། ཨོ་གཅིག་པུ། ག་ཅི་དེ། ག་ཅི་དེ། ཨ་ནི། ཅིག་ཟོས་དེ་ཟོས་རེད། དྲི་མ་ཞིམ་པོ་དཔེ་ཁ། དྲི་མ་ཡང་ཞིམ་པོ་ཁ། ག་རེ་ཟོས་དེ། ཟོས་ཚར་པས། ཨ་ལེ་ལེ། ཅཊ་ནི་ག་རེ་ཟོས། ཅཊ་ནི། ཀ་ཀ་རི། ཀ་ཀ་རི། ཨ་ལེ་ཡ་ཡ། ལོ་ལོ་ལོ། ཁྱོད་ཁ་ལག་ཡོད་ཡག་པོ་བཟོས་ཡོད་ལེ་ད། རེད། གཅིག་པུ་ཁ་ལག་ཡོད་ཡག་པོ་བཟོས་འདུག་ལེ། ཕེ་མ་སི་རེད་ཤག་ལེ་ད། ད་ང་དེ་གཅིག་པུ་ནང་ལ་སླེབས་སོང་། ད་ང་གཅིག་པུ་ལ་དེ་རིང་པེ་ཤ་སྐྱེལ་ཡག་སླེབས་ར། གཅིག་པུ་ཡིས་ང་ལ་ཁ་ལག་ཡིན་དུས་དེ་ཅཊ་ནི། ང་ཚོ་དེ་རིང་ཝེཇ་ཟ་ཡ་ད་དང་པོ་ང་ཚོ་ཅི་ཀིན་ལར་མ་ཤི་ད་ཅི་ཀིན་ཟ་ཡ་མ་རེད། དང་པོ་ནིའུ་ཊི་ཤོན་ལར་ར། ནིའུ་ཊི་ཤོན་ལར་ད་ཧམ་ད་ཁ་ནི་ཡིན་དུས་ཤོར་ར། འོ་དེ་ད་དེ་རིང་ང་ཚོ་ཝེཇ་བི་རི་ཡ་ནི་ད་ཡང་། ཚེས་པ་15་ར་ཝེཇ་བི་རི་ཡ་ནི་ཟ་ཡ་རང་ཚོ་མཐོང་གི་རེད། མ་རེད། གཅིག་པུ་མཉམ་དུ་པ་པར་གི་ཏྲ་ཡ་རེད་དེ། པ་པར་ཏྲ་དེ་ག་སྣུམ་ཚ་བོ་ཚ་བོ་ལ་ཏྲ་ཡོད་ཀྱི་དྲོད་འཇམ། ཚ་བོ་ཚ་བོ་ལ་རེད། ཚ་བོ་ཚ་བོ་ལ། ཨ་ལེ། པིང་ཀེ་ཕོ་ལ་ཕོན་ཅིག་བཏང་ཤག་རེད་རེད། མོ་མདོག་པ་བཀྲུས་ས་མོ་ཚ་བ་འབར་ད། ཨ་ལེ་ཆུ་ཚ་བོ་ལ། ཨ་ལེ་མོ་ཚ་བ་འབར་ད་དེ་རིང་། ཆམ་པ་ན་དེ་དེ། ཚ་བ་ཚ་བ། མ་ཧ་གོ་ས་གོ་ཚ་བ་འབར་ད་ཆམ་པ་ན་གི་ཡོད་གི་ད། ཆམ་པ་ན་ཡང་ཧ་ད་གོ་ན་ཡིན་ལ་ད་གོ། ཨ་ནི་གོ་ད་ཚ་བ་འབར་ད། ཨ་ལེ་སྨན་སྤྲད་པས་ནི། སྨན་སྤྲད། ཨ་ལེ་སྨན་སྤྲད། ཌོ་ལ། ཨ་ལེ་ལེ། ཌོ་ལ་ལ། ཌོ་ལོ་ཌོ་ལོ་ལེ། ཨ་ནི་ཞོགས་ཀས་བློག་ཏིས་ཚ་བ་དེ་མང་པོ་ཚ་དོ། ཨ་ནི་ཡང་གེ་རྒྱ་ག་ཅིག་ལི་དོ་བིག་སེ་སེན་ལེན་གི་མི་འོན་ཏེ་ཏིས་ཁྲ་འདུག་ཨ་ལེ་འགྲིག་གོ། ཁྱེད་རང་བུ་མོ་ཡང་ཡག་པོ་འདུག་ལ་མི་དེ་ཚོས། རྟག་པར་གད་མོ་ཤོར་དེ་འདུག་ལ། ཨ་མ་འདྲ་བོ་འདུག་ལ་ད། ཨ་མ་འདྲ་བོ་འདུག་ལ་གད་མོ་ཤོར་དེ། དེ་ལ་མི་ད། ད་ཅིག་སོ་སོ། ཨ་ལེ་སི་མའིལ་ལེ། ཨོ་སི་མའིལ་ཅིག་ཡ། ཁྱེད་རང་འདུག་མོ་ཡང་ཤོར་དེ་ད་གད་མོ། གཞན་དག་ད་གདོང་པ་དེ་ཚོ་ད་པཱ་ལགས་འདྲ་བོ་འདུག་ཨ་ཕ་གི་ཨིན་ཏི་ཤ་ཀ་བོ་རེད། རེད། ཨ་ལེ། ཤ་ཀ་བོ་རེད། ཨ་ལེ། ཁོ་ལ་ཁྱོ་ག་གི་ནང་མི་པུ་ར་ཤ་ཀ་བོ་རེད་ཤག་རེད། ཁྱོ་ག་ནང་མི། ཁྱོ་ག་ཨ་མ་དང་ཨ་ཕ་དང་སྐུ་ཚེ་ཅོ་ཅོ་དང་། དེ་ཅོ་ཅོ་སྐྱེ་དམན་དང་པུ་ར་ཤ་ཀ་བོ་རེད། ཨ་ལེ། ཁོ་ལ་འོང་འགྲོ་རྒྱོ། ལོ་ལེས་ཀི། པར་ནང་འདུག་ཁྱོ་གི་ཨ་མ་ཨ་ཕ་པུ་ར་པར་འདུག་ཁ་སང་ངས་བལྟས་བལྟས། ཁྱོད་མ་ཏྲ་ཨམ། པར་ཡོད་རེད། ཤ་ཀ་བོ་རེད་ཤག་ཨ་ལེ་ཨ་ལེ། ངའི་ཨེལ་བམ་འདུག་ཅང་ས་ཨེལ་བམ་འདུག་ཨ། དེ་པར་ཡོད་རེད། ཨ་ལེ། ད་དེ་གཅིག་པུ་གི་པ་པར་ཏྲ་ཡོད་ད། དེ། པ་པར་ཏྲ་དེ་ཡ་སྣུམ་ཚ་བོ་ཚ་བོ་ནང་བླུགས་ན་ཡག་རེད་ལ་མོ་རང་གི་ར། རེད། ཁ་ཤས་སྣུམ་དྲོད་འཇམ་ལ་བླུགས་འདུག་རེད་རེད། མོ་རང་བུ་མོ་དེ་བུ་མོ་དེ་ལྟ་རེད་དེ། ད་རེས་ཏིས་ན་དེ་ཞིག་ལ་སོང་རྗེས། ག་རེ་ཚ་བ་འབར་དེ་ཞིག་ལ་ར། རེད། དེ་ཉིན་ཅིག་བུ་མོ་ཨ་མ་འགྲམ་རོགས་པ་བྱེད་དེ་ཟེར། ཁོ་ལིག་མ་རེད་ནི། མཉམ་དུ་སོང་མ་རེད། ཨོ་ལེ་རེད། རེད་རེད། དང་པོ་ཁ་ལག་ཟ། ཁ་ལག་ཟ་ཚར་རང་དེ་ནས་ངས་པེ་ཤ་སྤྲད་འགོ་བཙུགས། ལོ། རེད་རེད་ཡང་། གཅིག་པུ་དང་ང་ཚོ་ད་རེས་ཞོགས་ཀས་འདི་ལ་འགྲོ་ར། ཁྱི་ག་ཅིག་ཁྱི་ག་ཅིག་འབྲས་སྤྲད་ག་འགྲོ། ད་འོ་དེ་བི་ཌི་ཡོ་དེ་ང་སང་ཉིན་བླུག་ཡིན་པ། ད་རེས་ཞོགས་ཀས་ང་ཚོ་འབྲས་སྤྲད་ག་འགྲོ་ཡིན་པ། འབྲས་དང་ང་པེ་ཤ་ཁ་ཤས་སྤྲད་ལེན་པ་ཡིན། ད་དེ་རིང་ཁྱོད་ཀྱི་ཌོ་ནེ་ཤན་ག་ཅིག་བི་ཌི་ཡོ་བླུག་ཡོད། སང་ཉིན་ང་དེ་ག་རེ་ང་ཚོ་ཕ་གི་འབྲས་སྤྲད་ག་འགྲོ། ཁྱོད་ང་ཚོ་འགྲོ་ཡིན་པ། འབྲས་སྤྲད་ག་འགྲོ། ཕ་གི་ཨ་ཅག་སྐལ་བཟང་མཉམ་དུ་ཁྱི་ག་ཅིག་ལྟ་མཁན་ཨ་ཅག་སྐལ་བཟང་མཉམ་དུ་སྐད་ཆ་འགྲོ་བཤད་འདི་བྱས་བསྡད་ཡིན་པ་ཡང་། འོ་དེ་བི་ཌི་ཡོ་དེ་ངས་སང་ཉིན་བླུག་ད་དེ་རིང་ཡོང་མ་རེད། ཁ་ན་དེ་རིང་ཁྱོད་རང་ཌོ་ནེ་ཤན་ག་ཅིག་གཅིག་པུ་ཞིག་བླུག་བྱའོ་བསམ་སོང་། ངེད་གཉིས་མཉམ་དུ་ཡོང་མ་རེད། ཨ་ལེ། བཟོས་རྒྱུ་དེ་ཨ་མ་ཞིམ་མྱོང་དཔེ་སུས་ཏེ། གཅིག་པུ་གི་ཡ་ཝེཇ་བི་རི་ཡ་ནི་དེ། ཤིང་བི་དང་དེ་ག་ཇར་དང་། ཚང་མ་མིགས་བྱེད་དོ། སབ་ཇི་ག་རེད་རེད། ཚ་བོ་ཚ་བོ་རེད་ས། དེ། འདུག་སྟེ་པར་ཁ་ཤས་ཀྱང་། གཅིག་པུ་གི་དེ་ཝེཇ་བི་རི་ཡ་ནི། དེ་འགྲམ་ལ། པ་པར་དེ་འདྲའི་བཞག་ཞིག་ཏིས་ཏིས་ཀོ། མོ་ཏིས་ཚུར་ཤོག་ཏིས་ཚུར་ཤོག་ཨོ་ཏིས་པས། དེ་ཅཊ་ནི་ག་ཞིག་ཁ་བེ་རོ་ཆེ་ད། ཅཊ་ནི། ཡ་ད་ལྟ་གཅིག་པུ་གི་གྲང་ཟས་འདུག་ཅཊ་ནི་འདུག་པ་པར་འདུག་ཨ་ནི་ཝེཇ་བི་རི་ཡ་ནི། ད་ང་ཚོ་ཉིན་གུང་ཁ་ལག་འདི་རེད། ད་ད་རེས་ཚེས་པ་15་ར་བ་འདི་ཉིན་གུང་ཁ་ལག་འདི་རེད། ར་གཅིག་པུ། རེད། ཝེཇ་བི་རི་ཡ་ནི་རེད། ར། དེ་དེ་ད་ད། དང་པོ་ཧ་གོ་མ་སོང་ང་ཚོ། ཡ་ཡ། ཀོ་མེན་ཊ་ར། No meat, no chicken, no egg ལེ་ར། ཨ་ཡོ། ད་ང་ཚོ་དང་པོ་ད་ཁ་ལ་ནི་འདྲི་ཤོར་ད་ལ་ཟེར་ར། ལས་ཆེན་པོ་ཅིག་ལ་ཟེར། འོ་ལེ་དང་པོ་ཚེས་པ་15་ཚེས་པ་15་ལ་ལ་ལ་ཅི་ཀིན་ཅི་ཀིན་ལ་ཟེར་ར། ད་འོ་ན་ད་ཡིན་ཀོ་མེན་ཊ་ན་ར་ད་ཡག་པ། ཅི་ཀན་མེད་ད་ས་ནི་ལན་ར། ད་ཝེཇ་བི་རི་ཡ་ནི་ཟེར་སོང་། རེད་རེད་ཏག་ཏག་ཝེཇ་བི་རི་ཡ་ནི་ཉིན་གུང་ཝེཇ་བི་རི་ཡ་ནི་སོ། ཅཊ་ནི་དང་། ཨ་ནི་ཀ་ཀ་རི་དེ་ཚོ་པུ་ར་ཝེཇ་ར། མོ་དེ་སྡུག་ཅག་འགྲོ་ན་གོ་མ་ར། མ་རེད་མ་རེད། ཨ་ལེ་ཡིན་ཅི། ཨ་ལེ། ད་ཉི་མ་ལྔ་སྐྱེལ་ར། ཧ། ཉི་མ་ལྔ་སྐྱེལ་ལ། ཉི་མ་ལྔ། ཉི་མ་གཉིས་ལྔ་ཆ་ཚ་ཡ། མ་རེད་སོ་ད་ཉི་མ་ལྔ་འགོར་རེད་ཁ་ཅིག་ར། ཀུ་ལི་ཁོང་ཚོ་ཨར་ཇེན་ཊ་ལ་ཡོད་དེ་ང་ཚོ་མི་སི་ལས་ཀ་ཡོད་ན། འོ་འདི་ལྟ་གོ་ར་ང་ཚོ། ཨ་ལེ་ཡ་ཡ། ཀུ་ལི་བཏང་གོ་ར། རེད་རེད་རེད། ཁོང་ཚོ་ཉི་མ་ལྔ། ད་ཉི་མ་ལྔ་སི་པེ་ཤ་རག་ཚར་ན་ཉི་མ་ལྔ་སི་རྗེས་ལ་འགོ་བཙུགས་ཡ་ཡིན་པ་ལ། འགོ་བཙུགས་ཡ་རེད་ཁ་ལ། ཡ་ཡ། ཁྱོད་ལས་ཀ་འགོ་བཙུགས་དུས། ཅོ་ཅོ། ད་ཁ་ལོ་ལས་ཀ་འགོ་བཙུགས་ཀྱི་འདུག་དང་པོ་དེ་བ་ད་ལིང་མ་རེད། ཡིན་ནའི་ད་ཁྱོད་བཟོས་བཟོས་ཅིག་ར་ཉི་མ་ཁ་ཤས་ཤིག་ང་སྐོར་ར་རྒྱག་ལིར་ད། སྐོར་ར་རྒྱག་བི་ཌི་ཡོ་རྒྱབ། ཁྱོད་རང་ནང་ག་འདྲས་ག་འདྲས་བཟོས་འདུག་ད་སྦྱིན་བདག་དེ་ཚོ་གི་ཁ་སྦྱིན་ལ་ན་ད། འོ་དེ་དོན་དག་ལ་ད་ཁྱོད་ལ་པེ་ཤ་བཏང་ར་རོགས་པ་བྱེད་ར་འོ་དེ་གི་ན་ང་འོ་དེ་གི་ཕ་གི་ལ་བི་ཌི་ཡོ་བཟོས་ཨ་ནི། ཁོ་རང་ཚོ་སྦྱིན་བདག་ཁོང་ཚོས་མཐོང་དུས་ཡོད་སེམས་པ་དགའ་ཡི་རེད། གཅིག་པུ་ལ་པེ་ཤ་བཏང་བ་ནང་བཞིན་གྱི་གཅིག་པུ་ལས་ཀ་བྱེད་ཀྱི་འདུག་ཨ་བསམ་མེད་ཅོ། ཁོ་ཚོ་ནས་འདི་གི། འོ་དེ། ད་ཁྱེད་རང་ལས་ཀ་གང་མགྱོགས་མགྱོགས་འགོ་བཙུགས་ན་ཡག་པོ་ད་ཡིན་ནའི་ཉི་མ་ལྔ་ལས་ད་ཉི་མ་ལྔ་ལ་ནི་མགྱོགས་པོ་ར་ད། རེད་རེད་རེད། འགྲིག་གོ་འགྲིག་གོ། ཡ་ཡ། ང་ཚོ་ཁ་ལག་ཟ་འོ་ར་དེ་ཆེ། ད་སོ་མོ་ལེ་ཏར་ད་ལེ་ས། ལེ་ས་ཟེ། ཨ་མ་དུད་འགྲོ་མགྱོགས་པོ། ཧ་གོ་ཟེ། ཨ་ལེ། ཨ་ལེ་ལི་དེ། ཏང་། ཁོ་སྤུན་ཀྱག་ཕུ་ད་ལྟ་ཤི་ནི་ལེས་ལ་སྲ། ཨ་ནི། ཨ་ལེ་དེ་ལེས་ཀེ། ད་ཁོ་ད་ལྟ་ལས་ཀ་བྱེད་ནི་ལེར་ད། ཁོ་ཁྱེའུ་ལེས་ནི། ར། ལས་ཀ་བྱེད་ནི་ལེར་ར་ད་ལྟ། རེད་རེད་ཡིན་ཟེ། རེས་ར་འོ་དེ། ད་ཁོ་ལས་ཀ་བྱེད་ནི་ལེར་ཡིན་ཟེ། ད་རེས་ག་རེ་ལས་ཀ་བྱེད་ཕ་གི་ལ། ཤོ་ཡེས་ཆུ་ཉིན་ཆུ་ཉི་མ་ཡོད་ཚོ། སྒོ་དཀར་མ་སྒོ་དཀར་ཡོད་དེ་འདིར་སྐར་སོབ་ད་སོ་ཡོད་དེ། ཨ་ལེ། སོབ་ཡོད་ཆེ་ནོ་ལ་སེ། སོབ་ད་སོ་ཡིན་པས། ཨ་ལེ་སྒོ་དཀར་ཨ་ནི་གཞན་པ་ལས་ཀ་རེད། གཞན་པ་ད་ལྟ་སིན་ཊེགས་ད་ཡོད། སིན་ཊེགས་ད་ཡོད། ཨ་ལེ། ཉི་མ་ཉི་མ་འོ་སི་ལས་ཀ་ཡོད་རྒྱུ་རེད། སང་ཉིན་རྫོགས། ཨ་ལེ་སང་ཉིན་རྫོགས་རེད། ཨ་ལེ་ཡ་ཡག་པོ་འདུག་ནི། རེད་རེད་རེད། ཤོ་ད་ཁྱེད་རང་སྒུག་བསྡད་འདུག་ས་ཐམས་ཅད། ལས་ཅང་ཤོ་ཤོ། ད་ང་ཚོ་ཁ་ལག་ཟོ། འདི་གཅིག་པུ་ཡི་ཁ་ལག་བླུགས་ཡོད་རེད། ཁ་མོ་མོ་ཁ་ལེ། ཨ་ལེ་མོ་ལ། ཨ་ལེ་ལེ། མོ་དེ་ན་དེ་དོ་ནི། མ་ཟ་ན་ཟས་ཁམ་རེད། ད་ལྟ་མེད་ལེ་དོ་མོ་རྗེས་ལ་ཟ་ཡི་ལེ་དོ། ཁྱེད་སེམས་དགོས་ཟེར་གི་ཐོན་མེད། ཨེ་དགོས་མ་རེད། ཚ་བོ་ནི་ཡག་རེད། ཚ་བོ་ཚ་བོ་རེད་ཟེར། ཅ་ནི་བླུགས་ར་འདི་ག། ཞིམ་པོ་རེད་ཚ་བོ་ཚ་བོ་ཟེར། གཅིག་པུ་ཟ་ཡི་མེད་དེར་ང་ཚོ་མཉམ་དུ་ཟ་ནི། ཡང་ནི་ལས་ང་ཚོ་གསུམ་མཉམ་དུ། ཏིས་ཟ་ན་འགྲིག་པ་ཁྱོད་མང་པོ་མ་ཟ་ནི། ཨན་བཏང་མ་རེད། ཟེར་ཨོཕ་ཨོཕ་ཀར་དུ། ཁ་ཅིག་ལ་ཅིག་སྐད་ཚ་བོ་དོ་དེར་སྐད་ཡག་པོ་ཁུག་མ། ད་མོ་ཡང་ཁ་ལག་བླུགས་དུས་སུ་ར། ཨ་ནི། གཅིག་པུ་ག་དེ་བསྡད་ཡིན་པ། ཏིས་ཅིག་ཟ་ག་ཡིན་པ་ང་ཚོ་མཉམ་དུ། སྐད་ཆ་བཤད་ཤིག་ར། ད་ས་ཚོ་ཚོ། ཁྱོད་གོ་དེ་འདི་མེད། ཕ་ཡི་དེ་ཐ་ལི་ཁྱིའུ། ཐ་ལི་ལ་ས་ཡིན། ཁྱེད་ཐ་ལི་ན་ས་ཡིན། ཞིམ་མོ་ཞིམ་མོ་པོ་བཟོས་འདུག་ད། ཆུ། ངས་སུ་མ་ཡིན། ཡ། ཡ་ས། ཡ་ཁྱོད་མ། ཡ་ཅ་ཏི་ཆུ། ཡ་ཅ་ཏི་མེད་ན་ཅ་ཏི་དགོས་ཀྱི་ཡོད། ཞིམ་མོ་པོ་བཟོས། བཟོ་བ་ཡག་པོ་འདུག་ཅ་ཏི་བླུགས། རང་ལུགས། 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 འགའ་ཤེ། ཁ་བི་ནི་འགའ། ཁ་ཅིག་མོ་ཟ་གི་རེད། ཨ་ལ་མོ་ཟ་ཡིན་མི་ལ་ཐོན་དེར། ཡིན་དུ་གོ་ད་ཁ་ལ་ཚོགས་བཟོ་ཡིན་ན་ཡ། ཚོགས་བཟོ་རེད། ཚོགས་བཟོ་ཡིན་ན་ཡ་ཁ་ལ། དེ་ན་ཨ་ལུ་བྱས། ཨ་ནི། ཤིང་པའི་ག་ཇར། ཤིང་པའི་ག་ཇར། ཨ་ནི་འདི་ག་རེ་དྷ་ནི་པ་ཏ། ཨ་དྲ་གོ་པ། ཨ་ད་ད་འདི་རོ་ད། པུ་དི་ན། ལོ་རའི་སི་ལེན་པ་རེད་ཁ་རེད། རའི་སི་བཱད། བཱད། རའི་སི་བཱད་ལེན་ར། ང་ཚོ་གང་རང་ལ་བཱད་ལེན་ར། ཏར་ཀ་རི་བཱད་ལེན་རེད། ཨ་ནི་ཨིན་ཇི་ལ་ཝེཇ་བི་རི་ཡ་ནི་ལེན་དོ། དེ་བོད་པ་ནང་ལ་ཁི་ཆི་ཌི་ལེན་དོ། ཁི་ཆི་ཌི་དུ་མ་རེད། ཁི་ཆི་ཌི་ཏེ་སི་ཊི་ཡོད་རེད་ཚོ། ཁི་ཆི་ཌི་དོ་རེད་ད། ཨིན་དོ་རེད་ང་ཚོ། ཁི་ཆི་ཌི་དོ་རེད། ཨོན་སུ་རེད། ཝེཇ་བི་རི་ཡ་ནི་ཊའིབ་རུ་རོ་ད། རེད། ཝེཇ་བི་རི་ཡ་ནི་ཁ་ཅིག་མ་ས་ལ་མེད། མང་དེ་ཁྱོད་རང་མང་ལྟ་ཡོད་འདུག་ང་ཚོ་ལས། འགྲོ་ཡང་། གཅིག་པུ་ཕེ་མ་སི་གཅིག་པུ་ཚུར་ཚུར་མ། ཨོ་ཡ་ད། ང་ཚོ་ལས་ཁྱོད་རང་མང་ལྟ་བ་ད། ཀ་པེ་ར་ཀ་ཡ། ཨ་རི་ན་གཅིག་པུ་བོད་པ་གི་དེ་འདྲ་ཡག་པོ་རྒྱག་འདུག་ཨ་ལས། སྐད་ཆ་གང་ཡོད། ཁྱེད་རང་གིས་ཡག་པོ་རྒྱག་འདུག་ལ་སྟ། སོ་མ་ཁྱེད་རང་གིས་སྐད་ཆ་ཡག་པོ་ཞིག་འདུག་སྤུན་ཀྱག་བུ་དང་བུ་མོ་ཡོད་ར་ད། བོད་སྐད་ཆ་དང་དཔེ་ཡག་པོ་འདུག་ཡག་པོ་འདུག་མི་ལ་ཧང་སང་འདུག་ཡིན་པ་རེད་སྐད་ཆ། ཞོགས་ཀས་ཨེ་ནི་ཝི་ལེཇ་ཆུ་ཚོད་1་དང་མིང་ཏུ་ཚོ་ཇ་ཡང་ཡིན་སར། ཚོ་ཇ་ཡང་། ཨེན་ཝི་ལེཇ། ཇ་ཡང་། ང་ཚོ་སྐད་ཤོད། ཉི་མ་ཞུ་ཤང་ལ། ཨོ་ཆུ་ཚོད་མིང་ག་རེ། ཇ་ཡང་ནི་འདི། ཇ་ཡང་ནི་ཆུ་ཚོད། འོ་འདི་ཐུགས་ར་ཨོ་ཡེ་སི་ར་ཨོ་ལི་ལ་སི་ར་ང་སིལ་འདུག་ལེ། ཨེན་ཝི་ལེཇ་པོ་པོ་ཅིག་ཏེ་འོ་འདི་ག་རེ་ཕེ་ར་ལབ་ལི་རེད་ས། ཕེ་ར་ལབ་ལི་མ་རེད་ཆུ་ཚོད་ཡུ་ཇི་རེད་ལ་ཡིན་ཟི་ལོས་ཕེ་ཏྲེ་སི་ལ། ཡུ་གུ་ཤོ་གེ། ཨ་ལེ། པོ་པོ་ཡི་འོ་དེ་ཡིན་ཟི་དུ་ཚུ་ཤ་ཀ་བོ་ཆེ་ལ་ས། ཨོ་འོ་ལ་ས་འོ་ཆུ་ཚོད་དེ་གེ་ཤོ། འོ་འདི་པོ་པོ་དེ་ག་རེ་ཕེ་ར་ལབ་ལི་རེད་ཡིན་ཟི་རེད་ལ་ཡིན། ཨ་ཡིན་ཟི་ལ་ཡིན། དེ་ང་ཚོ་གསུམ་སྟོན་དགོས་རེད། ཨེན་ཝི་ལེཇ་པོ་པོ་དེ་རེད། ཨོ་སོང་ཚོ། ཨ་ནི་ལང་ལོ་ར་ཁ་ས་ཨེ་རང་གི་འུ་དེ་ལ། ཨ་ལ་ལ། གཅིག་པུ་བོད་པ་ཁ་ལག་བཟོ་སྟངས་ཤེས་ཀྱི་ཡོད། བོད་པ་ཁ་ལག་ག་རེ་ག་རེ་བཟོ་གི། ཀྲིང་མོ་བཟོ་གི་ཡོད། ཨ་ནི་ཀྲིང་མོ། ཆོ་མིན་ཟེར་བཟོ་གི་ཡོད། ཨ་ནི་ཀྲིང་མོ་ཆོ་མིན། ཨ་ལུ་མོག་མོག་དང་བེཇ་མོག་མོག་བཟོ་ཤེས་ཀྱི་ཡོད། ཡོད་ཡག་པོ་འདུག་འདུག་ཡང་མི་མང་ཆེ་དྲང་པོ་ཤོད་ད་ཁྱོད་ད་ལྟ་བར་དུ་རྒྱ་གར་ཁ་ལག་རྐྱང་རྐྱང་བཟོས་བསྡད་ར། བི་ཌི་ཡོ་ནང་། བོད་པ་ཁ་ལག་བཟོ་ཤེས་ཀྱི་ཡོད། བོད་པ་ཁ་ལག་བཟོ་ཤེས་ཀྱི་ཡོད་ར། ཀྲིང་མོ་བཟོ་ཤེས་ཀྱི་ཡོད་ལ་འདི། མོག་སང་ཡོད་མ་རེད་ད་ཁྱོད། ཡོད་མ་རེད། མོག་སང་ཡོད་མ་རེད། ང་ཚོ་ཟ་ཡི་མ་རེད། ཁོ་རྒྱ་གར་དེ་ཚོ་ཟ་ཡི་མ་རེད། ལྟད་མོ་དང་ཁོ་ར། སོ་མ་ནང་ལ་མོག་མོག་རུ་བཟོས་རེད། ཅི་ཀིན་མོག་མོག་རུ་དང་། མ་དེ་ལས་ནི་བཟོ། མ་དེ་བཟོས་རེད། སམ་སམ་ཡོད། ཨ་བཟོ། བཟོ་གི་འདུག་བཟོ་གི་ཡོད། འདི་ཨ་ལུ་མོག་མོག་འདྲ་བོ་ར། ཁྱོད་ནང་བཟོ་གི་ཡོད། ཡང་བཟོ་གི་ཡོད། ཨིད་ལི་ཨིད་ལི་ཨ་ཡང་འདུག་ཡག་པོ་ཡོང་གི་འདུག་ཨིད་ལི་ག་ཅི་ན། ཨ་ཡང་ཨ་ཡང་། ཨིད་ལི་ག་ཅི་དེ་འོང་། ཡག་པོ་ཡོང་གི་འདུག་ཡོང་མ་ནི་འདི་ལེབ་ལེབ་གོ་ར། ཨ་ནི་འཇམ་འཇམ་སྒོ་ང་ག་ཅི། སྒོ་ང་མོག་མོག་སྒོ་ང་ག་ཅི། སྒོ་ང་མོག་མོག་བཟོ་གི། འདི་ཨ་ཡེ་སེམས་པ་འདུག་ཨ་ཡེ་སེམས་པ་འོང་། ག་བ་ར་ཡིན་ན། ང་ཚོ་ལེབ་ལེབ་རེད། རེད་ང་ཚོ་ཞི་ད་ལ། སུམ་མདོ་ལ། སུམ་མདོ་རེད། དེ་ཨ་ཅག་ཀ་ཅི་དང་ཚོང་བ་སྟ་ཨ་མ་དེ་དང་། ཏིའུ་གེ་ཨ་མ་དེ་དང་། ཁོ་ཚོ་དང་ཚོང་གོ་དང་། ཆེ་ཡ་ཆུང་བ་པུ་རེད། ཨ་ཀི་ལོ་མེ་སོ་ལ་རེད་རེད། དེང་སང་ད་ཕ་བ་ས་རེད། ཆུང་ཆུང་དེ་འདྲའི་རེད་ཁ་ལ་ན། རང་ནང་མི་གཉིས་མ་ཤེས་མོ་ར། མི་གཉིས་ཀྱི་ཆུང་ཆུང་བཏང་སོང་མི་འདུག་ཆུང་ཆུང་དང་འདི་ག་སི་འོ་དེ་འདྲ་གཅིག་ནང་མོག་མོག་གང་བཙུགས་ཤོང་ངེ་དེ་འདྲ་ཡ། ཡག་པོ་འདུག་ཁྱོད་ཐུག་པ་སེ་ཤིང་གི་ནི། མཆོད་མེ་ཟེར་ནི་ཐུག་པ་སེ་ཤིང་དང་། རེད་རེད། ཨ་ནི། ཨ་ཅེ་དང་བོད་པ་ཁ་ལག་ཡག་པོ་བཟོས་ཤིང་རྒྱ་གར་ཁ་ལག་ཡག་པོ་བཟོས། རྒྱ་གར་ཁ་ལག་ཡག་པོ་བཟོས། ཨོ་ལམ་འགྲོ་འདྲ་དང་། བི་རི་ཡ་ནི་ཡག་པོ་ཆགས་ཤིག་ང་ལིང་། ད་གང་འདི་ལོ་ཁ། ཚུ་གང་ད་ཉི་མ་ག་ཚོད་འགྲོ་རེད། ཌོ་ནེ་ཤན་སློང་། ད་ཏ་རིག་11་སློང་ར། ཕྱི་ཟླ་8་པ་ཏ་རིག་11་མ་རེད་ར། 8་པ་11་ལ་དགེ་འགྲོ་སུ་ཡིན་སོང་དང་པོ། ད་འདི་ཉི་མ་འོ་འགྲོ་རེད། ཧབ་ཏ་གཉིས་འགྲོ་གི་ཡོད་ད། ར། གོང་བུ་དགུ་ན་ཡག་ཞིང་ད། པེ་ཤ་ར་བ་དང་ངས་ཐོབ་ཐོབ་སྐྱེད་ཀ་ལེན་ན་ཡོད། འདི་མང་པོ་ག་ལོ་རེད་ཀ་ལ་ཁ་པོ་ག་ལ་ན། ག་ཚོད་ཏིས་མང་པོ་ན་འདུག་ཕ་གི་ཕ་གི་ཕྱི་རྒྱལ་ཕྱི་རྒྱལ་ཁག་ཚང་མ་མི་ཚང་མ་བི་ཟི་ར་ད། ལས་ཀ་ལ་ཡོད་བི་ཟི་ར། ད་ཁོང་ཚོ་འདི་ཉི་མ་གཉིས་རྗེས་བཏང་གོ་གསུམ་རྗེས་བཏང་གོ་འདི་ལས་ད་ཁ་ཤས་ཡང་ཁ་ཐུག་ཏུ་བཏང་གི་རེད། ཡིན་ནའང་ཁོང་ཚོ་ཕ་གི་ཁ་སང་པ་ར་ཅིག་ལ་ད་ང་ཚོ་བོད་པ་ག་ཅིག་སྐད་རྒྱག་ཆ་གོ་ཚང་ར་བཏང་ཡིན་བཏང་ཡིན། ཁྱིམ་པའི་རྒྱ་གར་འགྲོ་འདི་ཕྱིན་ནས་ཡོད་བི་ཟི་ཆགས། རེད་རེད། འོ་དེ་མང་པོ་སྒུག་ཁྱེད་ས་ཡང་། རང་ཚོའི་དུས་ཚོད་ཡོད་མ་རེད་ཉིན་རེ། རྗེས་རྗེས་དེ་ཕྱི་བོ་ཡོད་མེད་པས་ད་ང་སེམས་པ་དགའ་ས་ཞིག་ར། ཡོད་མེད་ང་རོགས་པ་ཡ་ཕྱི་དོ་ཨ། ད། འཇུ་རྒྱ་གར་འགྲོ་ཕྱི་ཡིན་མ་རེད། རྒྱ་གར་འགྲོ་ན་ཕྱི་ཡིན་མ་ར། ང་མི་ཡིན་ན་རོགས་པ་ཕྱི་དོ་ཡག་པོ་ཕྱི་དོ་ང་ལ། རེད་རེད་འོང་། བོད་པ་མི་ཁྱོད་རང་ལ་ག་རེ་ཡག་པོ་མཐོང་ཟེར་བ། ཁྱོད་རང་གི་ཨ་ལོ་ད་ཆུང་ཆུང་ནས་བོད་པ་གཞིས་ཆགས་ལ་བསྡད་དོ། སྨན་ཁང་པ་ལ་མ་སྨན་ཁང་ལས་ཀ་བྱེད་ནས་བསྡད་རེད། དེ་ག་ལས་ཁྱོད་རང་བོད་པ་སློབ་གྲྭར་འགྲོ། བོད་སྐད་ཡག་པོ་ཤེས། བོད་པ་སྐད་ཆ་ཤེས་མི་ཚང་མ་ད་ག་རང་ལ་འོས་སེམས་པ་དགའ་ཞིག་ད། བོད་སྐད་ཡག་པོ་རྒྱག་གི་ལས་བྱ་ཡིན་གཅིག་པུ་འདི་ག་ལས་མོ་རང་མོ་རང་དཀའ་ལས་རྒྱབ། ཁ་ཤས་ནས་ཡང་དཀའ་ལས་བཅད་མ་རྒྱབ། ཌོ་ནེ་ཤན་སྤྲད་ད་ལབ་ན་ལེན་པོ་བཅད་མི་འདུག་རེད་རེད་རེད། ཁྱོད་ནང་བཞིན་དེ་དཀའ་ལས་རྒྱག་འགྲོ་དང་། རེད་ཉི་མ་རྟག་པར་འགྲོ་ཡོང་ང་། དཀའ་ངལ་ཡོད་ན་ཡང་དཀའ་ལས་རྒྱག་འགྲོ། གཟི་ཆ་འགྲོ་ཡོད་དང་ང་ལས། དཀའ་ལས་རྒྱག་འགྲོ་ཚུར་སླེབས། ད་ནང་ལ་བུ་མོ་གཅིག་མ་བྱོན་པ་ར། རེད་སོ། དེ་པུ་ར་དཀའ་ལས་རྒྱག་ཚང་མ་བྱས་ན་ད་དཀའ་ངལ་ཡོད་ཙང་ཁྱོད་ང་ལ་རོགས་ཡ། གཞན་པ་སུ་དཀའ་ངལ་མེད་ད་མི་སུ་ནས་འདི་ལེན་མ་ར་ད། ད་འོ་དེ་ཡིན་ཙང་བོད་པ་མི་ཚང་མ་ཁྱོད་རང་ཡག་པོ་མཐོང་སོང་། དེ་ག་ལས་སྐད་ཆ་བཤད་སྟངས་སྐད་ཆ་པུ་ར་ཇེ་ནུ་ཇེ་ནུ་ན་ན་ད་ག་ལ་རྫུན་མ་མི་འཇུག་རེད་རེད་རེད། དྲང་པོ་རང་གི་སྐད་ཤིག་ལས་བྱུང་། ཨ་ནི་མི་ཚང་མ་དགའ་བོ་བྱེད་དང་། ཁྱོད་རང་དགའ་བོ་བྱེད་དུས་ཁོ་ལ་དགའ་བོ་བྱེད་དུས་འདི་སོ་མ་ད། ཨ་ཅག་ག་བ་ཨ་ཅག་ག་བ་བྱུང་ན་མཉམ་དུ་རོགས་པ་བྱེད་དུས་དུས་ཁོ་ལ། ད་ནི་ཁྱོད་ཁ་སང་ནས་བི་ཌིའོ་བཟོས་ཏེ་ཁོ་སླེབས་ཀྱི་འདུག་ཡ། རེད་རེད་རེད། ཨ་ཅག་མཉམ་དུ་སླེབས་ཨ་ཅག་མཉམ་དུ་སླེབས་རེད་ཅག་རོགས་པ་འདུག་ད་སྤུན་ཀྱག་ཁོ་སླེབས་ཀྱི་འདུག་མེད་ནོ་འདི་ར། རེད་རེད་རེད། ཨ་ཅག་དཀའ་ངལ་འཕྲད་དུས་མཉམ་དུ་རོགས་པ་དགོས་ཡོད་པ་ར། མོ་ཟེར། ད་སྐད་ཆ་མང་པོ་བཤད་ད་ཡིན་པ་པར་ལ་མང་པོ་བྲོས། ཨ་ཡ་པོབ་ཀོན་དགའ་པོ་འདུག་གས། ཨེ་བར་ཟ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 ། པོབ་ཀོན་གཉིས་ཟ་ཡ་ལ། འབྲས་ལུམ་ཟ་ཟ་ཟ། འབྲས་ལུམ་ཟ། འབྲས་མེད། འབྲས་དུ་འདི་ག་ཨ་ར་མེ་ཧ་སོང་། ཨ་ཟ་ཟ་ཟ་པ། ཟ་པ། ད་དུང་འདི་ར་དེ་དུ། ཁྱེད་རང་གིས་ཨེ་འདྲ་སྐད་རྒྱག་བོད་སྐད་གང་རྒྱག་ཟེར་ནས་འདི་སྙིང་རྗེ་མོ་རེད། འོ་དེ་ཡོང་གི་འདུག་འོ་དེ་ལིང་མ་ཐོན་ན། ལས་ཡོད་ག་ལ་ཧུ་དོ། བོད་པ་མཐོང་ན་བོད་པ་སྐད་ཤོར་གི་འདུག་རྒྱ་རྒྱ་ན་ཀ་ན་ར་ཁོ་རང་ཤོར་གི་ཤོར་འདུག་ད་ཨན་སར་དེ་ན་ཨན་སར་དེ་འདུག་ཡ། ད་ང་ཚོ་ལམ་གྱི་སྐད་ཤོར་བ་པིང་པིང་ཡ། འོ་དེ་ཀ་ན་ར་ལས་འགྲོ་འདུག་ཀ་ན་ར་ལས་འགྲོ་འདུག་བོད་པ་སྐད་ཤོར་ན་ཡོད་ཅོག་ཅོག་ཅོག་གོ་འདུག་གས། ར་ར། ཏ་མིལ་ནཱ་ཌུ་གཅིག་པུ་ཕ་གི་མནའ་མ་འགྲོ་ས་ཆ་ག་པར་རེད་འོ་དེ། ས་ཏི་ནས་ཏིས་ཡག་ག་རེད། ས་ཏི་ནས་ཡར་འགྲོ་གི་རེད། འདི་རེད་ག་རེ་ཀོ་ཌི་ཝེ་རི། ཀོ་ཌི་ཝེ་རི། ཀོ་ཌི་ཝེ་རི། ཀོ་ཌི་ཝེ་རི་ཨ་ནི། ཕ་གི་ཌེམ་འགྲོ་འདུག་ཨ་ནི། ཊུ་རི་སི་ཊི་ལ་ཡོད་པ་ཡིན། ཌེམ་འདི་མ་ར་ང་ཚོ་དེ་མེད་པ་ལམ་འགྲོ་ས་འོ་དེ་འོ་དེ་མ་རེད། ཌེམ་འདི། ཨ་ནི། དེ་ལ་ཏིས་ཡག་ཡོད་པ་ཡ་ལ། ཌེམ་ཆེ་ས་ཏི་ནས་ཡར་འགྲོ་བ་ཏིས། ཊུ་རི་སི་མང་པོ་ཡོད་ཟེར་ཏིས་ཡར་འགྲོ་ནོ་ལ། ཕ་གི་ཕེ་མ་སི་ལ་ན་ཉ་ཉ་དོ་ཉ་ཤ། འོ་དེ་ཕེ་མ་སི་རེད། ཉ་ས་ཁ་པབ་ནི་རེད། འོ་དེ། ཊུ་རི་སི་ལ་ཡོད་ཅི་མོ་ཅི་བ་ཚུ། ཏ་མིལ་ནཱ་ཉ་ཉ་འོ་ར་ཞུ་དོ། ཉ་མང་ཤོས་འགྲོ་རེད་ལ། ཏ་མིལ་དེ་ཚོ་མང་ཆེ་པུ་ར་ནང་པ་འགྲོ་གི་ཟེར་ར། ང་ཚོ་ཁ་ཚ་འོ་ད་ཧིན་དུ་འགྲོ་ཞེ་དྲག་ཡོད་ས་མ་རེད། ཡོད་རེད། ཕ་ལ་ཧིན་དུ་ཞིག་ཡོད་མ་རེད། འོ་དེ་ལས་ནང་པ་ཡིན་ས་ངས་བལྟས་ན། ནང་པ་མིན་ན་ཀྲི་སི་ཊན་འགྲོ་དང་། ཨིན་འགྲོ་ཡིན་ས་ང་རང་མཐོང་སྣང་ལྟར་ན་ལེན་ད། རེད་རེད། ཕ་གི་ལ། ཀྲི་སི་ཊན་མང་པོ་ཡོད་པ་ཡ། ས་ཁ་ཤ་འདྲ་མ་འདྲ་ཟ་གི་འདུག་མང་པོ། ཕག་ཤ་འགྲོ། ཕག་ཤ་པུ་ར་ཟ་ཟེར་འདུག་ཟ་ཡི་རེད་ཚང་མ་ཟ་ཡི་འདུག་ང་ཕ་གི་ཁ་སང་ཚར་གཅིག་འགྲོ་ར། ང་ཚོ་གཞིས་ཆགས་ཀྱི་ཨ་ལུ་ཚོང་ཁང་འགྲོ་འདུག་ཡ། མེད་པ་ལ། ཨ་ལེ་ལེ་ཨ་ཨ། ཁོ་ཚོས་པུ་ར་ར་ཡི་འདུག་ཨ་ནི། ར་ཡི་ར་ཡི་འདུག་ད་དེང་སང་ར་ཡི་མ་ཁ་ཟེར་ད་དེང་སང་སི་ཊེག་ར་ལང་ཤ་ཟ་ཡི་མ་ལ་ས། རེད། ད་ལ་བ་དེ་བི་ཇའི་གི། རེད། ཨ་ནི། ད་ལང་ཤ་ཟ་ཡི་མ་ཏ་མིལ་ནཱ་ཌུ། ཕྱི་མ་ང་ཚོ་ཕ་ཡུལ་ཉི་མའི་ཕ་ཡུལ་འགྲོ་མྱོང་པ། ང་ཧང་དང་། དེར་ཀོ་ཡོད་པ་སོང་། ག་རེ་ག་རེ་ཡོད་ལན་པ། པུ་ར་ཝར་ལ་སྟན་ཏེ་ལན་པ་ནི། དེ་ཚང་མ་ཟས་དང་ནི། ཨོ་ཡ། ཕ་གི་ཡང་ཉི་མ་ཡོད་ཚོ། ཨ་མ་ཚེ་པོ་ཚ། དེ་མེད་པ་ལམ་ལ། སི་ཛན་གང་ལ་ཡིན་ད། རེད་ཡ། སི་ཛན་གང་ལ་ར། ཡིན་ན་སར་འདྲིས་པ་ཡ། ཡོད་ཉི་མ་ཚོགས་དོ། འོན་ཅི་ནི་ད་པ་ཡ་རྒྱ་གར་དེ་ཚོ་སར་ནག་པོ་ཡོད་ཅིག་ད། ཡོད་ནག་པོ་དོ། འོ་ས་དེ་ཡོད་ནག་པོ་ད། སི་ཛན་གང་ལ་སར་འདི་རེད། ཉི་མ་སར་འདི་བ་པ་ཡ། འོ་དེ་ནས་ཨུ་ཊི་འགྲམ་རེད་དོ། ཨུ་ཊི། ཨུ་ཊི་ཀི་ལོ་མི་ཊར་ག་ཚོད་རེད། ཁ་ཤས་ཅིག་མ་རེད་འདུག་ད་60་ཙམ་ཟེར་ན། མེ་ཊི་པ་ལམ་ནས། ཨ་ལས། འགྲམ་རེད་ཤག་ལོ་15་སྟེང་ང་བི་ཕ་གི། མེ་ཊི་པ་ལམ་ན། མ་རེད་ཏ་མིལ་ནཱ་ལ། ཨ་ལས་ཏ་མིལ་ལ། ནང་ཁོ་ར་ལས་ཀ་བྱེད་དེ་གི་ཕྱི་ལོགས་ལས་ཀ་བྱེད་རེད། ཕྱི་ལོགས་ལས་ཀ་བྱེད་རེད། འདི་དོ་ག་རེ་ཏིང་པེ་ག་ཟེ་མི་ཤིན་དོ། ཀམ་པ་ནི་ཏིང་པེ་ག་ཟེ། འོ་འདི་འགྲོ་ཡིན། ཨ་ནི་དུག་ལོག་ཀམ་པ་ནི་ག་ཟེ་འགྲོ་ཡིན། རྗེས་ལ་ད་སི་མེན་ཊ་ལས་ཀ་བི་འགྲོ་ཡིན། དུག་ལོག་ཀམ་པ་ནི་དེ་ཏི་རི་པུ་ར་ཡིན་དེ་ལས་ལ་འོ་ཏི་རི་པུ་ར་མ་རེད། ནཱ་རོཌ། ཨ་ནི། ས་རེད། འདི་གླ་ཆ་ག་འདྲ་སྤྲད། གླ་ཆ་ཞག་ལ་མི་ཆོག་མི་སྒེར་མ་ཟ་ཡི་མི་འདུག་མི་སྒེར་མ་ཟ་ཡི་མི་འདུག་ཉི་མ་ལ་སྒོར་མོ་200། དུག་ལོག་ག་ཅིག་འགྲོ་ན་རེད། ཏིང་པེ་ག་ཅིག་འགྲོ་ན་རེད། ཨ་ནི་འདི་རེད། ཀུ་ལི་ཉི་མ་ལ། སིབ་སིབ་རེད། ད་སིབ་ལབ་ན་ཆུ་ཚོད་འདི་གམ་འདི་གམ་ལས་ཀ་བྱེད་དགོས་རེད། ཞོགས་ཀས་ཆུ་ཚོད་9་པ་འགྲོ་གི་ར། ཆུ་ཚོད་6་པ་ནང་ལོགས་ལ་ཡེ་200་རེད། གླ་ཆ། སྐམ་རེད་ཤག་ད་ད། ཁ་ལག་དང་ཁྱི་གུ་འཇོན་མ་སོང་། ཡེ་མ་རེད། སོ་སོ་ཁྱེར་འགྲོ་གི་རེད། ཁྱེར་འགྲོ་གི་རེད། ཨ་ནི། ད་དེང་སང་དེ་ཕར་ཡོད་གི་ད་གླ་ཆ་ད། ཕར་ཡོད་ཤག་ཨ་ནི། ད་ད་ང་ལས་ཀ་ཡོད་ནི་ད་ལོ་ང་སུ་དུས་དང་། ད་ཕར་རེད་ཤག་དེ་ཞིམ་པོ་འདུག་སྟེ། ད་འདུག་འདུག་འདུག་དེ་སུ་བླུགས་པ། བླུགས་བླུགས་ཡང་ན་བླུགས། ངས་ལས་ཡིན་འདུག་ཀ་མ་ར་པའི་ཟས་ལས་ལས། འདི་ཧ་ཁ་ན་སོ་ཕ། པི་ཏི་སེམས་མེད། ང་འདི། ང་འདི། ད་དེ་ག་སུ་དྲི་བ་བྱུང་ར། བླུགས་བླུགས། ཏིས་ཏ་ཏིས། བླུགས་ཟ་བླུགས། ཨོ་ཏ་ཏིས། མོང་སེ་མ་ཀི། ཅ་ནི་བླུགས། ཅཊ་ནི་གཞུང་པོ་སུ་ཤི། ཅཊ་ནི་ནང་ཁྱོད་ག་རེ་ག་རེ་བླུགས་ད་དེ་ན། ཅཊ་ནི་ཀོ་ཀོ་ནཊ་ཟེར། ཨ་ནི་ཅ་ན་སྐམ་པོ། འདི་ཨ་དྲག། ཨ་ཡ་མ་ར་འདི་ལ་སུན། ཨ་ལ་ལ་སུན་ཨོ། དྷ་ནི་པ་ཏ། ཨ་ནི། ནི་སར་སུ། ཨ་ནི། སྒོ་རྒྱག་ཨ་ཏིས། སྒོ་རྒྱག་ཡིན་པས། སྒོ་མ་རྒྱག་མཐོང་མ་མཐོང་མ་རེད། སུ། དང་པོ་གློ་བུར་ར་རྗེས་ལ་ཕྱིན་འདུག་ཡག་པོ་མཐོང་མ་རེད། खान लेने दोष पड़ता वीडियो में का है। This is some. माने बागला। खाया मत। खाया तो जरूर नहीं मुझे। ཨོ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ང་སྤྱི་སྒོ་འགྲམ་ལ་པེ་ཤ་སྐྱེལ་བ་ལེན་པ། ཨ་ནི་ཁ་སང་ང་ཚོ་སྤྱི་ཟླ་8པ་ཏ་རིག་11ནས་བི་ཌི་ཡོ་བཟོས་ཤག་ར། ཌོ་ནེ་ཤན་སློང་ཡ་དེ་འགོ་བཙུགས་རེད། ད་རེས་སྤྱི་ཟླ་8པ་ཏ་རིག་28རེད་ད། ད་འདི་ག་ས་ད་ང་ཚོ་ཉི་མ་འདི་ག་ས་ཅིག་འགོར་ར་ད། ཡིན་ན་ཡང་ཁ་སང་པར་དེ་ལ་ད་ང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་ད་ང་ཚོ་ཕ་གི་མི་ཚང་མ་སྐྱོན་བརྗོད་ལ་འགྲོ་རེད། ཨ་ནི་ཞར་བུ་ལ་འགྲོ་གི་རེད། ཚང་མ་བི་ཟི་ཆགས་བསྡད་པ། ཡང་པར་དེ་སྦྱིན་བདག་ཁ་ཤས་ཁ་ཤས་ཡིན་ཅིག་པེ་ཤ་བཏང་ཡ་ལ་ཏིས་ཏིས་དཀའ་ངལ་འགྲོ་ཁྲིད་དོ། དེ་ད་ཡིན་ད་མིན་རོ་ཡང་། ད་ད་རིང་བར་དུ་ང་ཌོ་ནེ་ཤན་རག་རྒྱུ་བརྗོད་ར། འོ་དེ་ང་མིང་ཚང་མ་ཅིག་ཀློག་ཡ་ར། ཨ་ནི། གལ་སྲིད་འདི་ན་མིང་འགྲོ་ཚང་མེད་ན་ང་ལ་ལབ་རོགས་བྱེད་ར། ཨ་ནི་མིང་ཚང་ཡོད་ན་ད་ཡག་ཤོས་ར། ད་ངེད་ཀྱི་ང་རང་ལ་རག་རྒྱུ་ཅིག་ཡོད་རྒྱུ་བྱེད་ར། འོ་དེ་ཚང་མ་ཅིག་མིང་དེ་ངས་ད་ལྟ་དེབ་པ་བྲིས་བཞག་ར། འོ་དེ་དེབ་དེ་ནས་ངས་ཀློག་ཨ་ནི་ཌོ་ནེ་ཤན་དང་ཤོས་དེ་ང་ལ་རྣམ་རྒྱལ་དགྲ་འདུལ་གྱི་ཨ་ནི་སྒོར་མོ་2100ཅིག་སྤྲད་ར། འདི་ནེག་སི་ཆོས་འཛིན་སྒྲོལ་མ་སྒོར་མོ་1000ཅིག་སྤྲད་ར། ཨ་ནི་རྡོ་རྗེ་དཔལ་ལྡན་སྒོར་མོ་1000བྱས། ཨ་ནི་བློ་གསལ་བསམ་གྲུབ། ཨ་ནི་སྒོར་མོ་500། ཨ་ནི་གཤེན་རབ་རྒན་ལགས་རེད་ཤག་སྒོར་མོ་500བྱས། ངག་དབང་ཧྥ་རན་སི་ནས་ཨ་ནི་སྒོར་མོ་5000། ཚེ་སྒྲོལ་US ནས་ཨ་ནི་སྒོར་མོ་5000བྱས། ཟླ་བ་ཆོས་སྒྲོན་སྒོར་མོ་300སྤྲད་ཤག་ཨ་ནི་ཨ་ཅག་དར་དོན་སྦེལ་ཇམ་ནས་སྒོར་མོ་10000བསྐུར་ཤག་ཨ་ནི་ད་པེཇ་དང་པོ་དེ་འགྲོ་སོང་། པེཇ་གཉིས་པ་དེ། གཉིས་པ་དེ་ནས་ཨ་ནི་གཅིག་པུ་ལ་ཌོ་ནེ་ཤན་བཀྲ་ཤིས་གཡུ་སྒྲོན། ཨ་ནི་ནིའུ་མེག་སི་ཀོ་USA། ཨ་ནི་སྒོར་མོ་10000བྱས་ར། ཨ་ནི་མིང་མ་ལབ་ལ་ཟེར་ར་ཡ། ཡིན་ན་ཡང་མི་ནི་སོ་ཊ་ནས་རེད་ཟེར་ར། སྒོར་མོ་10000བསྐུར། ཨ་ནི་ཆུ་སྐྱིད། ཨ་ནི་བེ་ལ་ཀུ་པི་ནས་སྒོར་མོ་500བྱས་ར། བསྟན་འཛིན་གཡུ་སྒྲོན། སྒོར་མོ་2000། ཨ་ནི་ཕུན་ཚོགས་རྡོ་རྗེ་སྒོར་མོ་500བྱས། སྐལ་བཟང་རྡོ་རྗེ། ཨ་ནི་རྡ་ས་རྡ་རམ་ས་ལ་ནས་སྒོར་མོ་500། ཚེ་རིང་རྡོ་རྗེ་སྒོར་མོ་500བྱས། ཨ་ནི་ལྷ་མོ་དང་སྐལ་བཟང་ཁ་ཚེ་རྨོ་མོ་བུ་ཁྲིད་ག་ཅིག་མཆོད་བཤམས་ག་ཅིག་པེ་ཤ་བསྐུར་ངེས་རེད། ཨ་ནི་ད་ལྟ་གཅིག་པུ་ལ་སྒོར་མོ་5000ཅིག་བསྐུར་སོང་། སུད་སི་ནས་རེད་ར། ཨ་ནི་ཨོ་སི་ཀྲེ་ལི་ཡ་ནས་རེད་ད་འདི། ཨོ་སི་ཀྲེ་ལི་ཡ་ནས། ཨ་ནི་སངས་རྒྱས་ལ་ཟེར། སངས་རྒྱས་ད་མིན་ཕེ་མི་ལི་གི་མིང་ཡིན་ཟེར། ཨོ་སི་ཀྲེ་ལི་ཡ། SYDNEY། ས་ཏ་ནི་ད་མིན་ད་ངེད་ཀྱི་པྲོ་ནན་སི་ཨེ་ཤན་ནོར་གི་ཡོད་ན་ཡང་ངེད་ཀྱི་ཤོག་གུ་དེ་དེ་ཟུར་ལ་བཞག་འོ་ར། པར་དེ་ལ་ཡོད། ཨ་ནི་33400་རེད། འོ་དེ་བསྐུར་ཟེར་ར། ཨ་ནི་ད་ཌོ་ནེ་ཤན་གསུམ་ད་ཤོག་གུ་གསུམ་པ་གཅིག་པུ་ལ་ཡ། ད་ཌོ་ནེ་ཤན་གསུམ་པ་དེ་ལ་པེཇ་གསུམ་པ་དེ་ལ་བསྟན་འཛིན་དཔལ་སྒྲོན་UK། སྒོར་མོ་5000ཅིག་བསྐུར་ཟེར་ར། བཀྲ་ཤིས་ཆོས་འཕེལ་ནིའུ་ཡོག་སྒོར་མོ་5000ཅིག་བསྐུར་ཟེར། དབྱངས་ཅན་ཨི་ཊ་ལི་11000། དགེ་བཤེས་དཔའ་དབྱངས་སྒོར་མོ་5000བྱས། རྒྱལ་མཚན་བསྟན་དར་སྒོར་མོ་9500། ནིའུ་ཡོག་ནས་རེད། ད་དེ་ཡང་གུ་རུབ་ཅིག་རེད་ཤག་དོན་པ་ལ་དོན་པ་ཆོས་རབ་ཡིན་ཟེར། ཆོས་རབ་ད་མིན་ཕེ་མི་ལི་ནས་སྒོར་མོ་100ཅིག་བསྐུར། དཔལ་ལྡན་ཚེ་རིང་ཕེ་མི་ལི་སྒོར་མོ་50། ཚེ་རིང་ཆོས་སྒྲོན་ཕེ་མི་ལི་སྒོར་མོ་50། ད་གལ་སྲིད་ངས་ཏིས་ནོར་གི་མེད་ཤོག་གུ་ངས་དེ་ཟུར་ལ་བཞག་ཡོད་ད་ལོ། ནི་རང་ཚོ་ཟུར་ནས་ཌོ་ནེ་ཤན་ཉར་གྱི་དེ་དེ་ལ་བྲིས་རྒྱུ་བརྗོད་ར། འོ་དེ་པར་དེ་དེ་ཟུར་ལ་ངས་ད་ཀློག་ད་འོ་དེ་ཟུར་ལ་ངས་བཞག་བཞག་ཡོད། རང་ཚོ་འོ་དེ་ལྟ་ན་འགྲིག་ས་རེད། ཨ་ནི་ཚེ་རིང་ཆོས་སྒྲོན་བྱས་ར་ཕེ་མི་ལི། མི་ནི་སོ་ཊ། USA། ད་ཊོ་ཊལ་ལ་ཡ་ཌོ་ལར་200་བསྐུར་ཞིག་ར། 200་དེ་ལ་རྒྱ་གར་པེ་ཤ་སྒོར་མོ་18985་ལེབས་ཤག་ཨ་ནི་ཨ་ཅག་ཚེ་དབྱངས་ཕེ་མི་ལི་རེད་ཤག་ར། འོ་དེ་སྒོར་མོ་འདི་བསྐུར་ཤག་སྒོར་མོ་4000། ཨ་ནི་སུད་སི་ཨ་མ་ལགས་ལྷག་པ་སྒྲོལ་མ་15000། ཅེས་ཨ་ནི་པེ་ཇི་གསུམ་པ་ཚར་སོང་། ད་པེ་ཇི་བཞི་པ་དེ་བྱེད་ར། མི་ནི་སོ་ཊ། My friend name ལ་བསོད་ནམས་རྡོ་རྗེ། ཨ་ནི one years anniversary of his passing out ལ་ད་གྲོངས་ནས་ལོ་1་འགྲོ་གི་ཡོད་ས་རེད། འོ་དེ་ཆེད་དུ་ཡིན་ཟེར། སྒོར་མོ་90493། ཨ་ནི་དེ་ནས་ཅོ་ཅོ་རྟ་མགྲིན་དང་ཨ་ཅག་བདེ་སྐྱིད། ཨ་ནི་སུད་སི་ནས་རེད། སྒོར་མོ་5000་བསྐུར་སོང་ར། ཁེ་ན་ཌ་ནས་ངག་དབང་། ཁེ་ན་ཌ་ནས་ངག་དབང་བྱས། ཕུན་དབྱངས་དུ་ཡིན་ས་ད་ངག་དབང་ཕུན་དབྱངས་ད་ངས་དེ་ཤོག་གུ་འདི་གང་ཡོད་ད་ལོ་གལ་སྲིད་ནོར་གྱི་ཡོད་ན་ཕོ་ནི། ཨ་ནི་20580། ཨ་ནི་ཧྥ་རན་སི་ངག་དབང་བཟོ་པ། ཨ་ནི་སྒོར་མོ་10000་བྱས། སྦེལ་ཇམ་བདེ་ཆེན་ནས་ཨ་ནི་10000། ཨ་ནི་ཆུང་དྲགས་ཧྥ་རན་སི་ནས་ཨ་ནི་སྒོར་མོ་10000་བྱས། ཨ་ནི་ཀོ་ལི་གྷལ་གཞིས་ཆགས་ནས་ཡིན་ལབ་སོང་ཡ། ཨ་ནི་རྒྱ་ཤོག་བ་ད་དང་ག་ལ་བ་ད་མ་གི་རྒྱ་ཤོག་བ་སའིཌ་ནས་ཡིན་ལབ་སོང་ར། ཨ་ནི་ནིའུ་ཡོག་ནས་རེད། སྒོར་མོ་8726་བསྐུར་སོང་ར། ཨ་ནི་ཡང་དེ་ད་པེ་ཇི་བཞི་པ་དེ་འགྲོ་སོང་། ད་པེ་ཇི་ལྔ་པ་དེ་ལ་ལྔ་པ་ནང་ལ་ཨིན་དྲ་ད་ཚེ་རིང་རྡོ་རྗེ་བདེ་སྐྱིད་གླིང་ནས་རེད་ཤག་ར། སྒོར་མོ་5000་བྱས། བཀྲ་ཤིས་གཡང་འཛོམས་ཁེ་ན་ཌ། ཨ་ནི་6835། ཨ་ནི་སིང་ཕེ་མི་ལི། སིང་ཕེ་མི་ལི་སུད་སི་ནས་རེད་ཤག་ད་འོ་དེ་སྒོར་མོ་5000་བསྐུར་ཤག་ད་འདི་བ་ལ་ཡ་གུ་རུབ་ཅིག་འདུག་ར། ཨ་ནི་བསྟན་འཛིན་དོན་མཐུན། ཨ་ནི་ག་རེ། ལོ་གསུམ་བར་ཐ་ཌེ་ཡིན་ས་ད་ལོ་གསུམ་ག་ཅིག་བར་ཐ་ཌེ། ཨ་ནི་སུད་སི་ནས་རེད། སུད་སི་ཧྥ་རན་ཡ་སྒོར་མོ་100་བསྐུར་ཤག་ཨ་ནི་བསྟན་འཛིན་ཆོས་རབ། སུད་སི་ཧྥ་རན་སྒོར་མོ་500་བྱས། བཀྲ་ཤིས་མཚོ་མོ། ཨ་ནི་སྒོར་མོ་500་སུད་སི་ཧྥ་རན། ཨ་ནི་ཊོ་ཊལ་འདི་ག་རེ། 23800། ཨ་ནི་ཧྥ་རན་སི་ནས་ཡང་མིང་མ་ལབ་བྱས་ཧྥ་རན་སི་ནས་བྲིས་ལབ་སོང་ར་ཡང་། འོ་དེ་ཁ་སང་ཅོ་ཅོ་དེ་གི་ག་རེ། སྤུ་གུ་སྐྱོ་བོ་དེ་བྱས་འོ་དེ་ཚོ་པེ་ཤ་དུ་བཏང་བྱས་ད་མིང་མ་ལབ་ལབ་སོང་ར། འོ་དེ་ད་ཧྥ་རན་སི་གཅིག་པུ་ཅིག་བྲིས་རོགས་བྱེད་ལབ་སོང་། ཨ་ནི་འོ་དེ་སྒོར་མོ་4000་བསྐུར་སོང་གཅིག་པུ་ལ་ཡ། ཨ་ནི་དཔལ་ལྡན་དང་ཡིད་དགའ་གི་ཁེ་ན་ཌ་ནས་ཡ་ཨ་ནི་ཡང་སྒོར་མོ་5000་བསྐུར་ཤག་ཨོ་སི་ཀྲེ་ལི་ཡ་སྐལ་བཟང་ཚེ་རིང་ནས་སྒོར་མོ་7000་ཅིག་ཨ་ནི་ད་པེ་ཇི་དྲུག་པ་དེ་ར། ཟེར་ད་རིག་པ་ཡེ་ཤེས་བཟོ་པ། ཨ་ནི་50000་བསྐུར་སོང་ད་གཅིག་པུ་ལ། རིག་པ་ཡེ་ཤེས་བཟོ་པ་ཡ་50000། ཁ་སང་ཨ་ཅག་ཅིག་གིས་ང་ལ་བེ་ལ་ཀུ་པེ་ནས་ཀོན་ཊེག་བྱས་སོང་ར་ཡ། བེ་ལ་ཀུ་པེ་ལ་ཡོད་ལབ་སོང་། ད་དེ་དུས་ང་ལ་པེ་ཤ་བཏང་ཡ་ཡིན་ལབ་སོང་། འོ་དེ་ད་གཅིག་པུ་ལ་སྤྲད་རོགས་བྱེད་ཡ་ལབ་སོང་ར། འོ་དེ་གི་ཨ་ནི་གཅིག་པུ་ལ་འོ་དེ་50000་ཅིག་སྤྲད་རོགས་བྱེད་ཡ་ལབ་སོང་། འོ་དེ་ཨ་ཅག་དེ་རེད་ར། ཨ་ནི་འོ་དེ་ཐོ་དེ་བྲིས་ཤིག་ད་བུ་མོ་གི་མིང་ཡིན་ཟེར། རིག་པ་ཡེ་ཤེས་བཟོ་པ་ལ་དེ། ཨ་ནི་50000་ཅིག་བསྐུར་ཤག་ཨ་ནི་འོ་དེ་ཨ་ཅག་ད་ག་རང་གིས་ཡང་ང་ལ་སོ་མ་ལ་ཡང་པེ་ཤ་བསྐུར་སོང་། ད་འོ་དེ་པེ་ཤ་དེ་ཡང་སོ་མ་ལ་ཡང་བི་ཌིའོ་རྗེས་ལ་ཡང་ལོགས་ཀ་ཅིག་སླེབས། ག་ཅི་ལབ་ན་ང་ད་ལྟ་དེ་གཅིག་པུ་ཁོ་རང་གཅིག་པུ་ཅིག་པེ་ཤ་དེ་རྡོག་རྡོག་ཅིག་བཏོན་ལེན་པ་ཡང་ད་ཚང་མ་མཉམ་དུ་ཡོང་ས་མ་རེད། འོ་དེ་ད་སོ་མ་སོ་མ་ག་ཡང་རྗེས་ལ་པེ་ཤ་ཅིག་སྤྲད་ཡོད། འོ་དེ་ཡང་རྗེས་ལ་འདི་བྱས་པ་བི་ཌིའོ་ལོགས་ཀ་ཅིག་བཟོས་ཡིན། ཨ་ཅག་ད་ག་རང་གི་རེད། དེ་ཡང་འོ་དེ་པེ་ཤ་བསྐུར་སྐྱོར། དེ་ནས་གུ་རུབ་ཅིག་འདུག་ར། ད་ཨ་རི་ནས་རེད་ར། ཕྱི་རྒྱལ་ནས། ད་འོ་དེ་བསྟན་འཛིན་སྒྲོལ་དཀར་ཌོ་ལར་50་བྱས། མིག་དམར་མཚམས་གཅོད་སྒོར་མོ་10། ཨ་ནི་བདེ་ཆེན་ཆོས་སྒྲོན་སྒོར་མོ་50་བྱས། ཚེ་དབང་ལྷ་མོ་སྒོར་མོ་20། ཌོ་ལར་20་ད་ཡིན་ད། ད་བཀྲ་ཤིས་སྒྲོལ་མ་ཌོ་ལར་20། ཨ་ནི་བཀྲ་ཤིས་ལྷ་མོ་ཌོ་ལར་20། རྣམ་གྲོལ་ཌོ་ལར་20། བསྟན་འཛིན་ཆོས་སྒྲོན་ཌོ་ལར་20་བྱས། ཡེ་ཤེས་འཕྲིན་ལས་སྒོར་མོ་21། ཌོ་ལར་21། སྐལ་བཟང་ནོར་བུ་ཌོ་ལར་20། ཀུན་དགའ་ཌོ་ལར་10་རེད་ར། ཀརྨ་ག་ རེ་སྐྲག་རྩ་ཡིན་ཟེར་སྐྲག་རྩ། ཌོ་ལར་50། ད་ཏིས་ལ་དང་ནོར་སྐྱོན་ནོ་གོང་དེ་ལ་ཡིན་ད་ཀྲོན་ཟེར། ཨ་ནི་འཕགས་པ་སྒྲོལ་མ། ཌོ་ལར་ཨ་ནི་ཏིས་ད་30། ད་ཊོ་ཊལ་ཡོད་ཌོ་ལར་341བསྐུར་ང་ལ་ཡོད། ད་འུ་དེ་རྒྱ་གར་པེ་ཤ་ན་ཕབ་དུས་དོ་ཡ་ཨ་ནི། 33400་ཆེ། འོ་དེ་ངས་དེ་བ་དེ་ཁྲིད་ཤ་ཡོད། ད་རང་ཚོ་ངེད་ཀྱི་ཌོ་ནེ་ཤན་ཀློག་གི་འདུག་པེཇ་པེཇ་ཀློག་གི་འདུག་འོ་དེ་ངེད་ཀྱི་བི་ཌིའོ་གི་ཟུར་ཟུར་སླེབས་བར་ལ་ནི་རང་ཚོ་གི་འོ་དེ་ལ་ཏེག་ཏེག་བྲིས་རོགས་བྱས་ལོ། ཨ་ནི་པེཇ་བདུན་པ་དེ་ཡིན་འདྲེ་ད། ཚེ་རིང་སྒྲོལ་དཀར། ཚེ་རིང་སྒྲོལ་དཀར་རེད་ཤག་ཨ་ནི་སྒོར་མོ་6797། ཨ་ནི་ཕུན་ཚོགས་དཔལ་འབྱོར་སྒོར་མོ་5000་ཅིག་བསྐུར་ཤག་རྣམ་རྒྱལ་གྱིས་སྒོར་མོ་5000་ཅིག་བསྐུར་ཤག་ཨ་ནི་མའི་པཱ་ལགས་བསོད་ནམས་རྡོ་རྗེ་བྲིས་ཤག་སྒོར་མོ་1000། ཨ་ནི་པ་སངས་མི་ནི་སོ་ཊ་སྒོར་མོ་9412་བསྐུར་ཤག་ཨ་ནི་ཡང་ཕེ་མི་ལི་ཅིག་རེད་ཤག་འདི་སུད་སི་ནས་རེད་ཤག་ཁ་སང་ང་ཅོ་ཅོ་ཅིག་གིས་ག་རེ་ཇིམ་ལ་པེ་ས་སྤྲད་སླེབས་སོང་ར། འོ་དེ་ཅོ་ཅོ་དེ་ཀེཤ་དུ་ཁྱེར་སླེབས་སོང་། ད་ཁོང་ཚོ་ཕེ་མི་ལི་ཅིག་རེད་ཤག་འོ་དེ་གི་ཨ་ནི། དམ་ཆོས་ཟླ་བ་སུད་སི་ནས་ཧྥ་རེང་སྒོར་མོ་100་བྱས། དམ་ཆོས་པད་མ་སུད་སི་ནས་ཧྥ་རེང་སྒོར་མོ་100། ད་ཊོ་ཊལ་སུད་སི་ཧྥ་རེང་ང་ལ་སྒོར་མོ་200་ཅིག་བསྐུར། སྒོར་མོ་200་བསྐུར་ལ་སྒོར་མོ་200་གི་ད་པེ་ཤ་བརྗེ་པོ་རྒྱག་ནས་ང་ལ་སྤྲད་སོང་ར། སྒོར་མོ་200་དེ་གི་པེ་ཤ་བརྗེ་པོ་རྒྱག་ནས་ཅོ་ཅོ་ཁོ་རང་གིས་ད་ང་ལ་སྤྲད་སོང་། ཇིམ་ལ་སྤྲད་སོང་། ཁ་སང་སླེབས་སོང་ཕ་གི་ལ་ཡོད། ཨ་ནི་འོ་དེ་23000་དང་སྒོར་མོ་700་སྤྲད་སོང་ངའི་ལག་པ་ལ་ཡོད། འོ་དེ་ངས་དེ་ཐོ་ཁྲིད་ཤག་ར། དེ་རྗེས་ལ་བློ་གྲོས་རྒྱལ་མཚན། བློ་གྲོས་རྒྱལ་མཚན་གྱིས་ཨ་ནི་ང་ལ་ཡང་སྒོར་མོ་1000་བསྐུར་སོང་། ག་རེ། ཨོ་སི་ཀྲེ་ལི་ཡ་ནས་རེད། སྒོར་མོ་1000་བསྐུར་སོང་ར། ད་པེཇ་བདུན་པ་ཚར་ས། ད་པེཇ་བརྒྱད་པར་འདུག་ལོ། པད་མ་བླ་མ། པད་མ་བླ་མ་བྱེད་ར། ཨ་ནི་འོ་དེ་གི་ད་ཐེ་ཝན་ནས་རེད། ཁ་སང་སྔོན་མ་ནས་ཅོ་ཅོ་དེ་ང་ལ་པེ་ཤ་རྨོ་མོ་སྒམ་པོ་ལས་པེ་ཤ་བསྐུར་རེད་དེ་ཕྱིན་མྱོང་། ད་དེ་སྒོར་མོ་5000་ཅིག་བསྐུར་སོང་། ད་རེས་ཞོགས་ཀས་རང་བསྐུར་སོང་ར། ད་དེ་ད་རིང་དེ་ད་རིང་ཞོགས་ཀས་བསྐུར་རྒྱུ་ད། བསྟན་པ་བྱས། ཨ་ནི་བསྟན་པ་དང་བདེ་སྐྱིད། ད་རེས་ཞོགས་ཀས་ཁྱི་ལ་གི་པེ་ཤ་ཅིག་བསྐུར་ཡོད་རེད། འོ་དེ་པེ་ཤ་ད་ང་ད་རེས་སྤྲད་ས་ཡོད་ར། ད་འོ་དེ་བི་ཌིའོ་དེ་སང་ཉིན་བླུག་ཡིན་པ། བསྟན་པ་དང་བདེ་སྐྱིད་ཀྱི། ཨ་ནི་ཀལ་ཧྥོར་ནི་ཡ་ནས་རེད་ཤག་འོ་དེ་སྒོར་མོ་5000་ཅིག་གཅིག་པུ་ལ་སྤྲད་རོགས་བྱེད་ཨ་ལ། ཨ་ནི་ལཱསི་ལ་ད་རེས་ད་ང་ཚོ་དེ་ན་གླང་དཀར་ལྷ་མོ་གི་ཨ་ཅག་གླང་དཀར་ལྷ་མོ་གི་ད་ག་རེ་སྤུན་ཀྱག་འགྲོ་གི་ཡོད་ཟེར་ར། ཨ་ནི་ཟླ་བ་གཡང་འཛོམས་དང་ཡ་མ། ཡ་མ་ཆོས་འཕེལ་ལབ་འདུག་ཨ་ནི་བོ་སི་ཊོན་ནས་རེད་ལ་སི་USA་ཡ། འོ་དེ་སྒོར་མོ་1000་སྤྲད་སོང་། ད་ང་དེ་པུ་ར་ཌོ་ནེ་ཤན་འདི་ཚོ་པུ་ར་བསྡོམས་ར་ཊོ་ཊལ། ཨ་ནི་40065,000། 40065,000་ཡ། ད་ང་འོ་དེ་གཅིག་པུ་ལ་སྤྲད་ག་ལེན་པ་དེ་རིང་། 465,000་གཅིག་པུ། སང་ཉིན་འོ་དེ་ངས་ཁྱེད་རང་སྤྲད་དགོས་ར་དེ། ཨ་ནི་དེ་གཅིག་གཅིག་50,000་50,000་ཡོད་ད། ཨོ། ལ། གྲངས་ཀ་བརྩིས་ན་བརྩིས་མ་ཤེས་ཁྱེད་རང་། གྲངས་ཀ་བརྩིས་ཡག་པོ་རེད། གྲངས་ཀ་བརྩིས་ན། མི་གཅིག་གཅིག་ན་50,000་50,000་ཡོད། ལང་གེ་ཨིས་པོ་སི་བལ། རྗེས་ལ་གྲངས་ཀ་བརྩིས། ཡོད་ད་ཡོད་ད། རྗེས་ལ་གྲངས་ཀ་བརྩིས་ཡང་། ད་ལྟ་གྲངས་ཀ་བརྩིས་ན་ཡོད་དགོས་དགོས་རེད་རོ། ག་རེ་ཆ་ཚོ། 100,000་ཆ་ཚོ། 50་བྱས། དེ་200,000། གཉིས་ཆ་ཚོ། དེ་གསུམ། གསུམ་ཆ་ཚོ། བཞི། བཞི་ཆ་ཚོ། དེ་ལ་དེ་བཞི་བྱས། བཞི་དང་20། ར། དེ་ལ་དེ་45་ཡོད། དེ་གྲངས་ཀ་བརྩི་དགོས། ཏག་ཏག་མེད་ན་ང་ལ་ཏག་ཏག་ཡོད་རེད། ཅུ་ཅུ་པུ་ར་གྲངས་ཀ་བརྩི་ལེན་པ། ད་465,000་ཡོད་ད། གང་ཅི་མེད་ན་དེ་དུ་ཟ། དེ་ལ་20,000་ཆ་ཚ། དེ་ལ་45,000་ཡོད། 45་ལ་དེ་65,000་ཆ་ཚ། 465,000་ཡོད། ལོ། ད་ང་ཌོ་ནེ་ཤན་དེ་གཅིག་པུ་ལ་འོ་པུ་ར་སྤྲད་ཚར་ཡིན་ར། གཅིག་པུ་མོ་རང་ལ་ཌོ་ནེ་ཤན་དཔེ་ཡག་པོ་རག་སོང་། ཨ་ནི་ཚང་མ་ང་ཚོ་ད་བོད་པ་ཚང་མ་གི་སཔོར་ཊི་དཔེ་ཡག་པོ་བྱས་སོང་གཅིག་པུ་ལ། འོ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ར། ང་ད་རེས་གཅིག་པུ་ལ་པེ་ཤ་དེ་སྤྲད་ར། གཅིག་པུ་ལ་སྐད་ཆ་ཚིག་གཅིག་གཉིས་ཤིག་སྦྱིན་བདག་ཁ་ཤས་ཀྱིས་ང་ལ་ཁ་སང་ནས་ང་ལ་ལབ་སོང་ར། འོ་དེ་རེད་བྱས་ན་ཡག་པོ་རེད་ལབ་སོང་ཁྱེད་རང་ལབ་སོང་ད། དང་པོ་ག་ལབ་སོང་ལབ་ཡ། ད་ཁྱེད་རང་ལ་བུ་ལོན་ཆེན་པོ་ཆེན་པོ་གཉིས་འདུག་ཁ་སང་ཡུ་རོ་ཟེར་དུས། རེད་རེད། 10,000་ལེན་པ། རེད། 10,000་གཅིག་60,000་ལེན་པ། རེད་རེད། འོ་དེ་ར་གཉིས་བུ་ལོན་གཉིས་ལ་སྤྲད་ན་ཡག་པོ་རེད་ལབ་སོང་། ཨ་ལས་ཨོ་སྤྲད་ཤོག་ག་ཅི་ལབ་པ་ཡ། བུ་ལོན་གཉིས་ལ་མ་སྤྲད་ན་ད་ཆེན་པོ་དེ་ཁྱོད་སེལ་དཀའ་ལས་ཁག་པོ་ར། རེད་རེད་རེད་རེད། ཆུང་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 དེ་ཚོ་ད་ཁྱོད་སེལ་ཐུབ་ར། རེད་རེད་རེད། མི་མང་པོས་ང་ལ་འདི་ལབ། ཨ་ལས། ཀ་མ་ར་གིས་འདི་བྱས་ན་པེ་ཤ་གལ་སྲིད་མང་པོ་འགྲོ་ར་བ་ར་བྱས་ན་འདི་བྱས་ན་ཡག་པོ་རེད་ལབ་སོང་། ང་རང་གི་བསམ་བློ་བཏང་ན་ཡིན་པས་ཡག་པོ། ཡ་རོ། ག་ཅི་ལབ་ན་ཁྱེད་རང་འོ་དེ་སྤྲད་ཐུབ་ན། བུ་ལོན་མེད་ན་འདི་ལས་སྐྱིད་པ་ཡོད་མ་རེད་ད། ཆེན་པོ་ཆེན་པོ་རེད་རོ། གཞན་པ་བུ་ལོན་བཅོལ་བཅོལ་ས་ཁྱེད་རང་ལས་ཀ་བྱེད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 ་སེལ་ཐུབ་རོ། རེད་རེད་རེད། གཅིག་འོ་དེ་ཡག་པོ་མཐོང་སོང་ད་ངས་ཁྱེད་རང་རྗེས་ལ་ཁྱེད་བུ་ལོན་སྤྲད་ག་འགྲོ་ར། དེ་དུས་ངེད་ཀྱིས་ད་ཁྱེད་རང་བུ་ལོན་སུ་སུ་སྤྲད་ཀྱི་མིན་འོ་དེ་བི་ཌིའོ་ཆུང་ཆུང་བཟོས་ན་ཡག་པོ་རེད། ཡང་ཁོང་ཚོ་མཐོང་གི་ར་ཡང་ཁོང་ཚོ་ཡིད་ཆེས་འགྲོ་སྲིད་ར། རེད་རེད་རེད། འོ་ད་གཅིག་པོ་གི་དེ་ལ་བུ་ལོན་སྤྲད་ས་སུ་ལ། རེད་རེད་རེད། དེ་དུས་ང་ལ་ལབ། ང་ཁྱེད་རང་མཉམ་དུ་སླེབས་འོ། མཉམ་དུ་བུ་ལོན་སྤྲད་ག་འགྲོ། ཁོ་གི་བུ་ལོན་དེ་སྤྲད། 80000་དེ་དང་86000་དེ། ཨོ། ར། ཞེ་དྲག་འདུག་ང་འབུམ་གཅིག་དང་སྟོང་ཕྲག་ག་ཚོད་འདུག 46་དང་། རེད་རེད། འོ་དེ་བུ་ལོན་དེ་སྤྲད། གཉིས་པ་དེ་ལ་ག་རེ་ག་རེ་ག་རེ་འདུག་ལབ་པ་ཡ། བུ་མོ་དང་ཁྱེད་རང་གཉིས་བར་ལ་མོ་བལ་གཅིག་མ་ཞིག་འདུག་ད། རེད། མོ་བལ་གཅིག་ཉོས་ན། ག་ལ་ན་ཁྱོད་ལས་ཀ་འགྲོ་ན། ད་ཁྱོད་ལས་ཀ་ནས་མར་ལེཊ་སླེབས་ཡོད་ན་བུ་མོ་ལབ་དགོས་ར། རེད་རེད་རེད། ཨ་མ་ལས་ཀ་ནས་ལེཊ་ཆགས་ཡོད་རེད། ཨ་མ་ལ་སེམས་ཁྲལ་མ་བྱེད་ཨ། གཅིག་ཁྱོད་རང་གཉིས་བར་ཀོན་ཊེག་བྱས་གཅིག་ད་དགོས་ར། རེད་རེད་རེད། ཕོན་གཅིག་མ་ཞིག་མེད་ན་ཡོང་གི་མ་རེད། རེད་རེད་རེད། འོ་དེ་ངེད་ཀྱིས་ད་ཕོན་གཅིག་ཉོས་ན་བསམ་སོང་། འོ་དེ་དུས་ཕོན་ཉོ་བ་དེ་ད་ང་ཚོ་མཉམ་དུ་འགྲོ་ར། ད་གཞན་པ་པེ་ས་ལྷག་མ་དེ་ཁྱོད་རང་ཁང་པ་རྒྱག་ད་ཁྱོད་རང་ག་འདྲ་ག་འདྲ་ཅ་ལག་བྱེད་དགོས་ན་ཅ་ལག་ཉོས་ད་ག་འདྲ་བྱེད་འོ་དེ་བྱེད། འོ་དེ་ཡག་པོ་མཐོང་སོང་ལོ། ད་ངས་གཅིག་པུ་ཁྱོད་རང་ད་སྦྱིན་བདག་གི་དྲང་པོ་ཤོད་ད་ཁྱོད་རང་ལ་རོགས་པ་དཔེ་ཡག་པོ་བྱེད་དོ། རེད་རེད་རེད། དཔེ་ཡག་པོ་བྱས་སོང་། འབུམ་བཞི་དང་865་ལབ་ན་དཔེ་ཡག་པོ་ར། ད་ཉི་མ་ཁ་ཤས་རིང་ག་ར་ཡ། རེད་རེད། ཏ་རིག་11་ནས་ཏ་རིག་28་བར་པེ་ས་དེ་འདྲ་ཡག་པོ་ར་ར། རེད་རེད། ཨ་ནི་ཁྱེད་རང་སྦྱིན་བདག་ཚང་མ་ལ་ཅིག་ག་རེ་ལབ་ཡ་ན་ཁྱེད་རང་འདི་ན་ལབ་ས་འགྲིག་གི་རེད། ད་ང་རོགས་པ་བྱེད་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། ནས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། རེད་རེད། འདི་མཉམ་དུ་ཁྱོད་རང་ཁང་པ་ག་ཅིག་ལས་ཀ་དེ་ཁྱོད་རང་ཉི་མ་ལྔ་ཙམ་ནང་འགོ་བཙུགས་གི་ལབ་ས། རེད་རེད། འོ་དེ་གས་ཁྱོད་རང་ག་ཚོད་མགྱོགས་པོ་འགོ་བཙུགས་ན་ཡག་པོ་རེད། ལོ་ལོ། ག་ལབ་ན་ད་སྦྱིན་བདག་ཚང་མ་གི་པེ་ས་སྐོར་རའི་དོན་དག་འོ་དེ་ར་ཁྱོད་ཀི་རའི་གི་ཁང་པ་ནང་མ་བསྡད་ཡ་ཆེད་དུ། རེད་རེད་རེད། ག་ལབ་ན་ཁྱོད་ཀི་རའི་ཁང་པ་ནང་ལ་ཁ་སང་སྔོན་མ་ནས་ཁྱོད་ཀྱི་སྦྱིན་བདག་དེ་ཡག་པོ་མི་འདུག་རྙོག་དྲ་ཚ་བོ་འདུག་ལབ་ནས་ཁྱོད་རང་གིས་ལབ་ཡོད་རོ་ཡ། རེད་རེད་རེད། མི་ཚང་མ་ཡིས་ཁྱོད་རང་ལ་སྙིང་རྗེ་ནི། ད་ཁྱོད་རང་ཁང་པ་གསར་པ་ལ་ག་ཚོད་མགྱོགས་པོ་སྤོས་ཐུབ་ན་ད་ག་རང་བསམ་གོ་ར་ད། རེད་རེད་རེད། བོད་པ་མི་ཚང་མ་ཡིས། ཨ་ནི་འོ་དེ་ལས་པ་ཡིས་ཁྱོད་རང་གིས་ད་ལས་ཀ་ག་ཚོད་མགྱོགས་པོ་འགོ་ཕྱེ་ན་ཡག་པོ་རེད། ལོ་ལོ་ལོ། ལོ། མ་འོངས་འདི་བར་སེ་འོ། ཨ་ནི་དེ་ལས་པ་ཡིས་ཅོ་ཅོ་གིས་ཡང་ཕ་གི་ལི་གི་ལི་གི་བྱེད་ཀྱི་ད། ཨོ་ཅོ། བི་ཌིའོ་ཨབ་ཌེཊ་བྱེད་དགོས་ར། ཁ་ཅིག་ན་སྦྱིན་བདག་ཚང་མ་ཡིས་པེ་ས་དེ་ག་སྐོར་ཚར་ཡོད་ཅེ་ལ། ཁོང་ཚོ་ནས་ད་ལས་ཀ་ལྟ་གི་རོ་ཡ། རེད་རེད་རེད། འོ་ད་པེ་ས་བཏང་བ་ནང་བཞིན་ལས་ཀ་ཏག་ཏག་བྱེད་ཀྱི་འདུག་བསམ་གི་ར། དགའ་གི་ར་ཡང་ཁོང་ཚོ་ནས། རེད་རེད། རོགས་པ་བྱེད་རྒྱུ་གི་ཁོ་རང་ཚོའི་སེམས་པ་དགའ་གི་ར། རེད་རེད། མ་རེད། འོ་དེ་ལན་ཡོད་ད། ཨ་ནི་སོ་མ་ཁ་ཅིག་ལས་ཡོད། ཡ་ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ང་ཚོ་ཏིང་ངེ་བུ་མོ་ལ་རོགས་པ་བྱས་ནས་ཐུགས་རྗེ་ཆེ་ཡིན། ཚང་མ་ལ། རེད་རེད། ཡ་ཡ། ཐུགས་རྗེ་ཆེ། ཡ་ཡ་འགྲིག་གོ་ད། ངས་གཅིག་པུ་ཁོ་རང་ལ་ད་པེ་ས་དེ་ངས་གཅིག་པུ་ཁོ་རང་པུ་ར་སྤྲད་བཞག་ཡོད། འབུམ་བཞི་དང་865་ཡོད་རེད། ད་ག་རང་ཡིན། ཡང་ཨ་ནི་ད་ང་གཅིག་པུ་ལ་པེ་ས་པུ་ར་སྤྲད་ཚར་ར། ཚང་མ་A to Z་ཚར་སོང་། ཨ་ནི་ང་རང་ནས་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་རིང་འདི་ག་ལ་ང་ཚོ་ཚེས་པ་15་ར་པེ་ས་སྦྱིན་བདག་ཚང་མ་ཡི་པེ་ས་བཏང་བ་ནང་བཞིན་གྱི་ཨ་ནི་མོ་རང་ལ་དཔེ་ཡག་པོ་ཕན་ཐོགས་ཡོད་རེད། དྲང་པོ་ཤོད་ར། མོ་རང་དཀའ་ངལ་མྱངས་རྒྱུ་གི་བུ་མོ་ཅིག་རེད། འདི་ག་ལ་ད་ལྟ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། ཨ་ནི་ཁྱོ་ག་དང་ཁྱོ་ག་ཡོད་མ་རེད་ར། བུ་མོ་ཅིག་འདུག་མོ་རང་དཀའ་ལས་རྒྱག་ག་འགྲོ་གི་རེད། མོ་རང་དཀའ་ལས་རྒྱག་ཚང་མ་ཞིག་ད་ལྟ་ཀི་ར་ཡ་གི་ཁང་པ་ནང་བསྡད། ཁ་སང་འདི་ཉིད་ལ་ངས་བི་ཌིའོ་བླུགས་སོང་། མོ་རང་གི་ནང་ཡོད་ར། ནང་ད་ག་ལ་བ་རེད། ཁང་པ་རྒྱག་རྒྱག་རེད་ནས་ལོ་4་འགོར་རེད། ཁང་པ་རྒྱག་རྒྱུ་དེ་མང་ཆེ་པོ་ར་བུ་ལོན་རེད་ཟེར་མོ་རང་ཡ། བུ་ལོན་ཆེ་ཡ་ཆེ་ཡ་དེ་ངས་མོ་རང་ད་རེས་བི་ཌིའོ་ནང་ལ་ཡིན། ད་འོ་དེ་ཆེ་ཡ་དེ་སྤྲད་ཐུབ་ན་ཡག་པོ་རེད་ལེ། ད་མི་མང་པོ་གིས་ལབ་ཀྱི་འདུག་ར། ང་ལ་ག་ཅི་ན་ཆེན་པོ་དེ། འོ་དེ་ལ་ཁྱེར་སའི་དཀའ་ལས་ཁག་པོ་དཔེ། ད་ལྟ་པེ་ས་ཡག་པོ་ཅིག་རག་དུས། ད་ལྟ་ནི་ཅི་བྱས་ན། རྗེས་ལ་ཡང་ནི་ཁྱེད་རང་བ་རེ་འདྲ་དང་དེ་ཚོ་ད་ངས་ག་རེ་འགྲིག་འགྲོ་རེད་བསམ་གི། བུ་ལོན་དེ་ཚོ་ད་དྲང་པོ་ཤོད་ར། དེ་དཀའ་ལས་ཏིག་ཏིག་རང་ར་མ་རེད། བུ་མོ་ཡིན་ན་གི་ཨ་མ་ལ་བུ་ལོན་མེད་ན་སྐྱིད་པོ་དཔེ་ར་བུ་མོ་ལས། ར་ཡང་སོ་སོ་སྤུ་གུ་ཡིན་ན་སྐྱིད་པོ་རེད། ད་བུ་ལོན་མེད་ན་ཉར་མཁན་འདུག་རེད་ད། འོ་དེ་ལའོ་བསམ་ས་ཡིན་བྱས་ད་མོ་རང་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་ར། འོ་དེ་ཡང་ནི་སྦྱིན་བདག་ཚང་མས་པེ་ས་བསྐུར་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་མོ་རང་ལ་ཕན་ཡག་པོ་དཔེ་ཐོགས་སོང་། ཨ་ནི་དེ་ག་ལས་ང་རང་ཚོ་ཚང་མ་གི་ད་དགེ་བ་ཡག་པོ་བསགས་རེད། ད་ད་རེས་ཚེས་པ་15་ལ་འོ་ལས་ང་རང་གི་པེ་ས་དེ་ཏག་ཏག་ཏག་སྤྲད་ཐུབ་སོང་ར་མོ་རང་ལ། ཁ་སང་ང་བསམ་ཡས་བསམ་དེ་ད་ངས་ཆ་ཚང་དུ་ཚང་ཡག་པོ་ཅིག་ལ་མོ་ལ་སྤྲད་དགོས་བསམ་དེ་ཡ། ཏག་ཏག་ང་ཚེས་པ་15་སྤྲད་ཀྱི་གོ་སྐབས་ཅིག་རག་སོང་། ཨ་ནི་འོ་དེ་ལབ་ཡ་ཡིན། ཨ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཨ་གཅིག་པུ་ཁྱེད་རང་། ཐུགས་རྗེ་ཆེ། ཨ་ནི་ཅོ་ཅོ་ཀརྨ་ལགས་ཀྱིས་ཐུགས་རྗེ་ཆེ། རོགས་པ་ཡག་པོ་བྱས་ད་ཅོ་ཅོ་ཀརྨ་གིས་ང་ལ་ཡག་པོ་བྱས་སོང་། ཡ་ཡ། སེམས་པ་དགའ་ར། རེད་རེད། Thank you so much ང་ལ་ལགས་སོ། ཅོ་ཀརྨ་གི་ཡུ་ཊུབ་ཡ་ཡག་པོ་བཟོ་གི་འདུག་ར། ཡིན་ན་ངའི་སྤུན་ཀྱག་བུ་མོ་ལ་རོགས་པ་བྱས་ནས་དཔེ་ཡག་པོ་རེད། ཡིན་ན་རྒྱ་གར་དེ་འདྲ་དེ་འདྲ་བྱེད་ཀྱི་མ་རེད་ར། ཡིན་ན་ཡ་ཡག་པོ་རེད། རེད་རེད། Thank you, thank you. ལགས་ལགས། ཡ་ཡ་ཡ། ཡ་ཡང་ན་ང་ཚོ་དེ་རིང་གི་བི་ཌི་ཡོ་དེ་ད་ག་རང་མཚམས་བཞག་ཡ་ཡིན། ནེག་སི་ཊི་གཅིག་པུ་གི་ད་བུ་ལོན་སྤྲད་ཡ་འགྲོ་དུས་གང་པོ་ང་བི་ཌི་ཡོ་ཆུང་ཆུང་བཟོས་ཡ་ར། སྟོན་དགོས་ར། ང་ཚོ་སྟོན་དགོས་ར། ཨ་ནི་ངས་ཁང་པ་ག་ཅིག་ལས་ཀ་འགོ་བཙུགས་དུས་དང་དེ་ཚོ་གང་པོ་ནི་ངས་ཀྱི་བི་ཌི་ཡོ་སྟོན་གི་སྟོན་གི་བྱེད་དགོས་ར། ཨབ་ཌེ་ཊི་བྱེད་གི་བྱེད་གི་བྱེད་དགོས། ད་ག་རང་ལབ་ཡ་ཡིན། ཚང་མ་ལ་བི་ཌི་ཡོ་གང་མང་མང་ཤེར་བྱེད་རོགས་གནང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་འགྲོ་གི། ཨོ།